གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་དུ་མཛད་འཕྲིན་སྐྱོང་བཞིན་པ། འགོ་ཁྲིད་ཅེས་པ་ནི་དཀའ་ངལ་ལ་གདོང་ལེན་བྱེད་ཐུབ་པ་ཞིག་དགོས་ཞེས་སྲིད་སྐྱོང་མཆོག་གིས་གསུངས་འདུག། རྒྱ་ནག་གི་ཕྱི་སྲིད་བློན་ཆེན་རྒྱ་གར་ནང་ལ་ཕེབས་སྐབས་བོད་རང་བཙན་སློབ་ཕྲུག་ཚོགས་པས་ངོ་རྒོལ་བྱས་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2145། བོད་ཟླ་11པའི་ཚེས་18དང་ཕྱི་ལོ་2018ལོའི་ཟླ་བ་12པའི་ཚེས་25། རེས་གཟའ་མིག་དམར་རེད། བརྙན་འཕྲིན་ལས་རིམ་ལ་གཟིགས་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། ང་དཔལ་ལྡན་རྒྱལ་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་དུ་མཛད་འཕྲིན་བསྐྱངས་དང་སྐྱོང་བཞིན་ཡོད་པ་ལྟར། ཁུལ་དེའི་ཐའི་ལེན་ཌི་གི་ཝཱ་ཊ་པ་ཞེས་པའི་དགོན་པར་ཏཱ་ལའི་བླ་མ་ཐེབས་རྩ་དང་། ཝཱ་ར་ཎ་སི་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་དང་། དེ་བཞིན་ཐའི་ལེན་ཌི་གི་ཝཱ་ཊ་པ་དགོན་པ་ཐུན་མོང་གིས་གོ་སྒྲིག་བྱས་ནས། ཚེས་22དང་23ཉིན་གྲངས་གཉིས་ཀྱི་རིང་ལ། ལེགས་སྦྱར་དང་པཱ་ལིའི་ཆོས་བརྒྱུད་ཀྱི་སྡེ་སྣོད་གསུམ་གྱི་སྐོར་ལ། རྒྱལ་སྤྱིའི་མཁས་པའི་བགྲོ་གླེང་ཞིག་ཚོགས་ཡོད་པ་རེད་ལ། གོང་ས་སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་གནང་འདུག། སྐབས་དེར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མཁས་པའི་བགྲོ་གླེང་ཚོགས་འདུ་ལ་ཕེབས་པའི་མཁས་པ་རྣམས་དང་། སློབ་གཉེར་བ་སོགས་བགྲོ་གླེང་བ་ཡོངས་ལ་བཀའ་སློབ་ལམ་སྟོན་མཛད་སྐབས། འདུལ་བ་འཛིན་རྒྱུ་ནི་སངས་རྒྱས་ཀྱི་བསྟན་པ་འཛིན་མཁན་གྱི་རྨང་གཞི་ལྟ་བུ་ཆགས་ཡོད་པའི་སྐོར་བཀའ་སྩལ་འདུག། དེ་བཞིན་གོང་ས་མཆོག་གིས་འདས་པའི་ལོ་ཁ་ཤས་གོང་ནས་ཐའི་ལེན་ཌི་གི་ནང་པ་དང་བོད་པའི་ནང་པའི་དགེ་འདུན་པའི་བར་ལ་འབྲེལ་བ་བྱུང་ནས་ཕན་ཚུན་ཤེས་ཡོན་བརྗེ་རེས་གནང་བར་བསྔགས་བརྗོད་མཛད་པ་དང་། པཱ་ལི་གི་ཆོས་བརྒྱུད་དང་ལེགས་སྦྱར་གྱི་ཆོས་བརྒྱུད་རྨང་གཞི་དེ་འདུལ་བ་ཉམས་ལེན་ཡིན་སྐོར་བཀའ་གནང་བ་དང་ཆབས་ཅིག། གནས་མཆོག་རྡོ་རྗེ་གདན་གྱི་ཐའི་ལེན་ཌི་གི་ཝཱ་ཊ་པ་ཞེས་པའི་དགོན་པར་མ་འོངས་པར་ནང་ཆོས་སློབ་གཉེར་གནང་སའི་བསྟི་གནས་ཁང་ཞིག་གསར་བཞེངས་གནང་འཆར་ཡོད་སྟབས། ད་རེས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྩིག་རྨང་འཇོག་གནང་བ་དང་ཐུགས་སྨོན་གནང་འདུག། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འདུལ་བའི་སྐོར་བགྲོ་གླེང་གནང་རྒྱུ་དེ་ཤིན་ཏུ་གལ་ཆེན་པོ་ཡིན་པའི་བཀའ་སློབ་སྩལ་ཡོད་པའི་སྐོར། ས་གནས་ནས་འདི་གའི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་བཏང་བ་ཞིག་ལ་གཟིགས་རོགས། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འདུལ་བའི་སྐོར་བགྲོ་གླེང་གནང་ཡག་དེ་ཤིན་ཏུ་ནས་གལ་ཆེན་པོ་ཡིན་སྐོར་བཀའ་སྩལ་ཡོད་པ་རེད། ད་དེ་རིང་འདི་ང་རང་ཚོ་ད་ཅིག་འདུལ་བའི་སྐོར་ལ་ཡ་ཨེ་ནི་ང་ཚོ་ཐུན་མོང་ཡིན་བསྡད་པ་དེ་དེའི་ཐོག་ལ་ཡ་ཨེ་ནི་བགྲོ་གླེང་གནང་ཡག་ད་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ཨེ་ནི་དེ་རིང་འདི་འདྲ་གི་ད་ཁྱེད་རང་ཚོ་དེ་མི་ཐའི་ལེན་གྱི་ད་འདི་གཙུག་ལག་ཁང་འདི་ནང་ལ་ཡ་ཨེ་ནི་དེ་རིང་ཐའི་ལེན་གྱི་འཕགས་པ་གནས་བརྟན་པའི་སྡེ་པའི་ཅིག་འདུལ་བ་འཛིན་པ་རྣམ་པ་ཚོ་དང་ཨེ་ནི་ང་རང་ཚོ་བོད་གངས་ཅན་གྱི་ཨེ་ནི་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་ལུགས་ཀྱི་ཅིག་འདུལ་བ་འཛིན་པ་ཚོ་བྱས་ཨེ་ནི་ད་ཨེ་ནི་མཁས་དབང་མང་པོ་གཞན་དག་ཡོད་པ་རེད། བྱས་ནས་ད་གང་ལྟར་འདུལ་བའི་སྐོར་ལ་ཡ་སྡོམ་པ་མ་ཐོབ་པ་ཐོབ་པར་བྱེད་པ། ཐོབ་པ་མི་ཉམས་པ་སྲུང་བར་བྱེད་ཚུལ། ཉམས་ན་ཕྱིར་བཅོས་པའི་ཨེ་ནི་ཐབས་བྱས་ནས་འོ་ད་འདི་གི་འདི་གང་ལྟར་ཅིག་གོ་བསྡུར་ཞིབ་ཚགས་པོ་ཅིག་གནང་ཐུབ་ན་ཡག་པོ་ཞིག་ཡོད་རེད། ཤེས་སོང་ང་། དེ་ཡང་རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་གྱི་ཐའི་ལེན་ཝཱ་ཊ་པ་དགོན་པར་ཏཱ་ལའི་བླ་མའི་དགེ་རྩ་དང་ཝཱ་ཎ་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་དེ་བཞིན་ཐའི་ལེན་ཝཱ་ཊ་པ་དགོན་པ་ཐུན་མོང་གི་གོ་སྒྲིག་ཐོག་ཟླ་བ་འདིའི་ཕྱི་ཚེས་22དང་23ཉིན་གྲངས་གཉིས་རིང་འཚོགས་རྒྱུའི་ལེགས་སྦྱར་དང་པཱ་ལིའི་ཆོས་བརྒྱུད་ཀྱི་སྡེ་སྣོད་གསུམ་གྱི་སྐོར་ལ་རྒྱལ་སྤྱིའི་མཁས་པའི་བགྲོ་གླེང་ཚོགས་འདུར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་མཛད་ཡོད་པ་དང་། སྐབས་དེར་གོང་ས་མཆོག་ནས་མཁས་པའི་བགྲོ་གླེང་ཚོགས་འདུ་འདིར་ཆེད་དུ་ཕེབས་པའི་མཁས་དབང་དང་སློབ་གཉེར་པ་སོགས་བགྲོ་གླེང་པ་ཡོངས་ལ་ལམ་སྟོན་བཀའ་སློབ་སྩལ་དོན་དུ། ནང་པའི་སྟོན་པ་བཅོམ་ལྡན་འདས་ཀྱི་གསུང་རྒྱ་ཆེ་གཏིང་ཟབ་ཡོད་པ་དེ་དག་ཐར་པ་ཐོབ་པའི་ཆེད་དུ་གསུངས་པ་ཞིག་དང་། ཐར་པ་ཐོབ་པར་བྱེད་པ་ལ་ཉོན་མོངས་སྤོང་དགོས་པ་དང་། དེའི་ཆེད་དུ་ཤེས་རབ་ཀྱི་བསླབ་པ་དང་ཏིང་ངེ་འཛིན་གྱི་བསླབ་པ་ནི་གཙོ་བོར་ཆགས་ཀྱི་ཡོད་པ་དང་། དེ་འདྲ་ཡིན་དུས་འདུལ་བ་འཛིན་རྒྱུ་ནི་སངས་རྒྱས་ཀྱི་བསྟན་པ་འཛིན་མཁན་གྱི་རྨང་གཞི་ལྟ་བུ་ཆགས་ཀྱི་ཡོད་སྐོར་བཀའ་སྩལ་ཡོད་པ་རེད། གང་ལྟར་འདུལ་བ་འཛིན་པ་འདི་སངས་རྒྱས་ཀྱི་བསྟན་པ་འཛིན་མཁན་གྱི་རྨང་གཞི་ཆགས་བསྡད་ཀྱི་ཡོད་རེད། འདུལ་བ་འཛིན་པའི་རྨང་གཞི་འདི་ཡག་པོ་ཞིག་མེད་ན། དཔེ་གནམ་ལ་འཕུར། དཔེ་ས་ལ་འཛུལ་ཅིག་ཞེ་པོ་ཅིག་ཡོད་པ་ཡིན་ནའི། ཨ་ནི་བསྟན་པ་སྤྱིའི་འགྲོ་སྟངས་ཐོག་ནས་བཤད་པ་ཡིན་ན། འདི་འདང་གི་ཡོད་མ་རེད། བྱས་ཙང་ངས་ནམ་རྒྱུན་ཡོངས་གྲགས་ཅིག་བཤད་བསྡད་ཡ་དེ། བསྟན་པ་སྤྱི་བཙན་གང་ཟག་སྒོས་བཙན། གསང་སྔགས་ཀྱི་ཆོས་དེ་གང་ཟག་སྒོས་བཙན་རེད་ཤག། དེ་བཞིན་གོང་ས་མཆོག་ནས་བཅོམ་ལྡན་འདས་ཀྱིས་གསུངས་པའི་བཀའ་ཟབ་མོ་དེ་དག་ལ་བཅོམ་ལྡན་འདས་ཀྱིས་གསུངས་པར་བྱ་ཤོད་པ་ཙམ་མིན་པར། བཅོམ་ལྡན་འདས་ཀྱི་གསུང་དེ་དག་ལ་རིགས་པས་དཔྱད་པ་བྱ་དགོས་སྐོར་བཀའ་སྩལ་ཡོད་པ་རེད། དེ་ཁྱེད་རང་ཚོ་ལྷོད་ལྷོད་རུ་ཡོད་ན། འདི་ཚོ་སྤྲད་དེ་དེ་རིང་སང་ཉིན་ལྷོད་ལྷོད་ཡོད་ན། འདི་ཚོ་ཐོག་ལ་ཨེ་ནི་གོ་བསྡུར་ཏོག་ཙམ་གནང་ཐུབ་ན། རེད་བ། དེ་བཅོམ་ལྡན་འདས་ཀྱིས་གསུངས་པ་རེད་ཟེར་སྐད་ཆ་གཅིག་པོ་མ་རེད། བཅོམ་ལྡན་འདས་ཀྱིས་གསུངས་བཞག་པ་དེ་ཨེ་ནི་བདག་མེད་པའི་ལྟ་བའི་སྐོར་དེ་ད་ནཱ་ལེནྡྲའི་མཁས་པའི་དབང་པོ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཚོན་པའི་འོ་ད་མཁས་པ་དེའི་དེ་གི་དཔྱད་པ་ཞེ་པོ་ཞིག་གནང་འདུག་ག། དེ་དཔྱད་པ་གནང་དུས་ཙ་ནས་བཅོམ་ལྡན་འདས་ཁོ་རང་གིས་དགེ་སློང་དག་གམ་མཁས་རྣམས་ཀྱིས་བསྲེགས་བཅད་བརྡར་བའི་གསེར་བཞིན་དུ་ཞེས་སོགས་གསུངས་ནས་དཔྱད་པ་བྱེད། ངས་གསུངས་བཞག་པ་དེ་ཁྱེད་རང་ཚོས་དད་པ་དང་ཡིད་ཆེས་བྱས་འགྲོ་དགོས་མ་རེད། དཔྱད་པ་བྱེད་ཟེར་གསུངས་འདུག། དེ་ད་ཞེ་པོ་ཅིག་རླབས་ཆེན་པོ་རེད་ཤག། དེ་བཞིན་གོང་ས་མཆོག་ནས་དབྱིན་སྐད་ཐོག་བཀའ་སློབ་སྩལ་དོན། Since now many years, we develop a close contact with the Thai Buddhist. So now, recently we also used to start exchange some Thai Buddhist monk. འདས་པའི་ལོ་ཤས་གོང་ནས་ཐའི་ལེན་ནང་པ་དང་བོད་པའི་ནང་པའི་དགེ་འདུན་པའི་བར་འབྲེལ་བ་བྱུང་ནས་ཕན་ཚུན་ཤེས་ཡོན་བརྗེ་རེས་གནང་པ་དེ་ལ་བསྔགས་བརྗོད་ཞུས་པ་དང་སྦྲགས། པཱ་ལིའི་ཆོས་བརྒྱུད་དང་ལེགས་སྦྱར་གྱི་ཆོས་བརྒྱུད་ཀྱི་རྨང་གཞི་ནི་འདུལ་བའི་ཉམས་ལེན་ཡིན་སྐོར་དང་། དེ་རིང་ཁ་སང་སྤྱི་ཚོགས་ནང་འདུལ་བའི་ཉམས་ལེན་བྱེད་མཁན་ལ་དེ་ཙམ་གྱི་གུས་བརྩི་མ་གནང་བར་བླ་མ་བཞུགས་ཁྲི་མཐོ་པོ་དང་འདུལ་བའི་ཉམས་ལེན་མ་བྱེད་མཁན་ལ་གུས་བརྩི་ཞུས་པ་དེ་ནོར་འཁྲུལ་ཡིན་སྐོར་བཀའ་སྩལ་ཡོད་པ་རེད། ད་རེས་ཀྱི་མཁས་པའི་བགྲོ་གླེང་ཚོགས་འདུའི་བྱུང་རིམ་ནི་འདི་ལོའི་སྤྱི་ཟླ་དང་པོའི་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཐའི་ལེན་ཝཊ་པ་དགོན་པ་གསར་པ་དབུ་འབྱེད་མཛད་སྐབས་དགོན་པ་དེའི་མཁན་པོ་གཙོ་བོ་བོ་དྷི་ནནྡ་མུ་ནི་མཆོག་དང་བཀའ་མོལ་གནང་སྐབས་གོང་ས་མཆོག་ནས་མ་འོངས་པར་གནས་བརྟན་སྡེ་པ་དང་ཐེག་པ་ཆེན་པོ་གཉིས་མཉམ་རུབ་ཐོག་ནས་མཁས་པའི་བགྲོ་གླེང་སོགས་གོ་སྒྲིག་ཞུ་ཐུབ་ན་དགེ་མཚན་ཆེན་པོ་ཡོད་སྐོར་བཀའ་ཕེབས་པ་བཞིན་ཐེངས་འདིའི་བགྲོ་གླེང་དེ་གོ་སྒྲིག་ཞུས་པ་ཞིག་རེད་འདུག། ཡང་ད་རེས་ཀྱི་བགྲོ་གླེང་ཐོག་རྒྱ་གར་ནང་ཡོད་པའི་བོད་པའི་ཆོས་བརྒྱུད་ཁག་གི་མཁས་དབང་ཙམ་མིན་པར་ལྷོ་ཤར་ཨེ་ཤི་ཡའི་ཁུལ་གྱི་ཡུལ་གྲུ་ཁག་འདྲ་མིན་ནས་གནས་བརྟན་སྡེ་པ་དང་ཐེག་པ་ཆེན་པོའི་མཁས་དབང་དུ་མ་ཞིག་མཉམ་ཞུགས་གནང་ཡོད་པ་རེད། དེ་བཞིན་གནས་མཆོག་རྡོ་རྗེ་གདན་གྱི་ཐའི་ལེན་ཝཊ་པ་དགོན་པར་མ་འོངས་པར་ནང་ཆོས་སློབ་གཉེར་བྱ་སའི་བསྟི་གནས་ཁང་ཞིག་གསར་བཞེངས་གནང་འཆར་གྱིས་ད་རེས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་རྩིག་རྨང་འཇོག་གནང་དང་ཐུགས་སྨོན་བཀའ་དྲིན་མཛད་ཡོད་པ་རེད། རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཡང་ཚེས་24ཉིན་གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་རྒྱལ་བ་སོགས་རྒྱལ་ཁབ་71ནས་ཕེབས་པའི་དད་ལྡན་ཆོས་ཞུ་བ་16000ལྷག་ལ་རྒྱལ་སྲས་ཐོགས་མེད་ཀྱིས་མཛད་པའི་ལག་ལེན་37མ་དང་ཚད་མ་རྣམ་འགྲེལ་གྱི་བཀའ་ཆོས་དབུ་འཛུགས་གནང་ཡོད་པའི་སྐོར། གནས་མཆོག་རྡོ་རྗེ་གདན་ལ་ཆེད་དུ་ཕེབས་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ཀྱི་བཀའ་ཆོས་འདི་ཞུས་ནས་ཚང་མས་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་དང་བྱང་ཆུབ་ཀྱི་སེམས་སྒོམ་ཡག་གི་ཁས་ལེན་བྱ་དགོས་སྐོར་བཀའ་སྩལ་ཡོད་པ་རེད། དེ་རིང་ཡང་ད་ཁས་ལེན་དམ་བཅའ་ག་རེ་བྱ་དགོས་ལབ་ན། སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་དང་བྱང་ཆུབ་སེམས་སྒོམ་ཡག་དེ་ཁས་ལེན་བྱ་དགོས་ད། ཨ་ད་ཁྱེད་རང་ཚོ་དགེ་འདུན་པ་ཚོ་ཡིན་ནའི་འདྲ། བཙུན་མ་ཚོ་ཡིན་ནའི་འདྲ། རབ་བྱུང་ཕོ་མོ་ཚང་མ་ལོག་འདི་ཁས་ལེན་བྱེད་ཡག་ད། འདི་ཕྱི་རྒྱལ་གྱི་མི་ཁྱེད་རང་ཚོ་མི་ནག་ཡང་མང་པོ་ཞིག་འདུག། ཕྱི་རྒྱལ་མི་དགའ་རོགས་ཞིག་འདུག། ཁྱེད་རང་ཚང་མ་ལོག་གི་ད་རེས་ཡིན་ནི་བཀའ་ཆོས་འདི་ཞུས་ནི་སྟོང་ཉིད་ལྟ་བ་སྒོམ་ཡག་དང་བྱང་ཆུབ་སེམས་སྒོམ་ཡག་དེ་ད་ཚང་མས་དེར་རྡོ་རྗེ་གདན་ལ་ཡང་ནི་བཀའ་ཆོས་འདི་ཞུས་ནི་ད་སྟོང་ཉིད་སྒོམ་ཡག་དང་བྱང་ཆུབ་སེམས་སྒོམ་ཡག་ཁས་ལེན་ཞུས་པ་ཡིན་ཟེར་ནས་བསམ་བློ་བཏང་དགོས་ད། ཤེས་སོང་ཨ། དེ་ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་གྱི་དུས་འཁོར་ཐང་ཆེན་དུ་དད་ལྡན་ཆོས་ཞུ་བ་ཁྲི་ཚོ་མང་པོར་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་37མའི་བཀའ་ཁྲིད་དང་། ཕྱི་ལོ་2015ལོར་གདན་ས་བཀྲ་ཤིས་ལྷུན་པོ་རུ་གནང་བའི་ཚད་མ་རྣམ་འགྲེལ་གྱི་བཀའ་ཁྲིད་མཁན་ཆེན་ཀུན་དགའ་དབང་ཕྱུག་གིས་མཆན་འགྲེལ་བཏབ་པའི་རྣམ་རྩ་འཕྲོ་སྐྱོང་བཀའ་དྲིན་སྩལ་སྐབས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས། ད་དེར་དེ་ཨ་ནི་གནས་ཁྱད་པར་ཅན། མི་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་པའི་གནས་རྡོ་རྗེ་གདན། དེ་ཨིན་དེ་རིང་ང་རང་ཚོ་ཡང་བསྐྱར་དེ་གི་འཛོམས་ཡག་ཅིག་འདུག་སེ་བྱུང་བ་རེད། ཨ་ནི་སྐལ་བ་བཟང་པོ་རེད། ད་གང་ལྟར་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་འདི་སྨོན་ལམ་བརྒྱབ་བསྡད་ཡག་གཅིག་པོ་མ་རེད། བཅོམ་ལྡན་འདས་ཁོ་རང་གིས་ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཟེར་ནས་དེ་འདྲ་གསུངས་འདུག་བ། ད་འདི་དམིགས་བསལ་མི་འདྲ་བའི་ཁྱད་ཆོས་ཤིག་རེད་ཤག། ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་འདིའི་སྟེང་ཆོས་ལུགས་མང་པོ་ཞིག་ཡོད་པ་དང་། ཆོས་ལུགས་ཚང་མས་སེམས་པ་བཟང་པོ་དང་མི་ལ་ཕན་བདེ་སྒྲུབ་དགོས་པ་གསུང་མཁན་ཤ་སྟག་ཡིན་དུས། འདས་ད་ལྟ་མ་འོངས་ཚང་མར་ཆོས་ལུགས་དེ་དག་གིས་མི་ལ་ཕན་གྱི་ཡོད་དུས། ཆོས་ལུགས་ཚང་མ་ལ་གུས་ཞབས་བྱ་རྒྱུ་དེ་གལ་ཆེན་པོ་ཡིན་སྐོར་བཀའ་སྩལ་དོན། མི་ཆོས་ལུགས་ཚང་མ་ལོག་ལ་ཡ། མི་ངན་གུས་པ་གཅིག་ཡོད། དད་པ་དང་གུས་པ་གཉིས་ཆ་ཆེ། དད་པ་དེ་སོ་སོའི་ཆོས་དེ་བྱས། གུས་པ་དེ་ཆོས་ལུགས་ཚང་མ་ལོག་ལ་གུས་པ་བྱས། བྱས་ནས་འཛམ་བུ་གླིང་འདི་སྒང་ལ་ད་ཆོས་ལུགས་མང་པོ་ཅིག་ཡོད་རེད། ད་དེ་ཡི་དེ་ཚང་མ་ལོག་གི་ཨ་ནི་བྱམས་པ་དང་སྙིང་རྗེ་ཟེར་ཡག་ག་ད་ཅིག་གི་སེམས་པ་བཟང་པོ་བྱེད་དགོས་རེད། མི་ལ་ཕན་བདེ་སྒྲུབ་དགོས་རེད་ཟེར་ནས་གསུང་མཁན་ཞིག་ད་རེད་འདུག་ག་བྱས་ཙང་ཀ་བྱམས་སྙིང་རྗེ་རྩལ་དུ་བཏོན་ནས་གསུང་མཁན་ཞིག་ད་ཆགས་བསྡད་ཀྱི་ཡོད། ཆོས་ལུགས་གཙོ་བྱས་བསྡད་ཀྱི་ས་དེ་འདྲ་ཡིན་དུས། འདས་པའི་ལོ་སྟོང་ཕྲག་ལྷག་གི་རིང་ལ་སྟོང་ཕྲག་གཉིས་གསུམ་གྱི་ནང་རིང་ལ་ཡང་མི་ལ་ཕན་གྱི་ཡོད་རེད་ལ། ད་ལྟ་ཡིན་ནའི་མི་ལ་ཕན་གྱི་ཡོད་རེད། མ་འོངས་པ་ལ་ཡིན་ནའི་ཕན་གྱི་རེད། དེ་འདྲ་ཡིན་དུས་ཆོས་ལུགས་འདི་ཚང་མ་ལོག་ལ་ཡང་ང་ཚོ་གུས་ཞབས་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ཨེ་ནི་ཆོས་ལུགས་མཐུན་སྒྲིལ་བྱེད་ཡ་དེ་དཔེ་གལ་ཆེན་པོ་འདུག་ག་ཆོས་ལུགས་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་འཁྲུག་པ་བརྒྱབ་གསོད་རེས་བཏང་བྱེད་འདུག་ག་ད་དངོས་གནས་དྲང་གནས་ཀྱི་དཔེ་བསམ་ཡུལ་ལས་འདས་པ་རེད། སེམས་པ་བཟང་པོ་བྱེད་དགོས་རེད། བཟོད་པ་སྒོམ་དགོས་རེད། ཨ་ནི་གནོད་འཚེ་བྱེད་རྒྱུ་ཡོད་མ་རེད་ཟེར་མཁན་གྱི་ཆོས་ལུགས་དེ་ག་ཨ་ནི་ཕྱོགས་རིས་བྱས། ཨ་ནི་ཤོག་ཤོག་འདྲེན་བྱས་ནས་གསོད་རེས་གཏོང་ཡག་དེ་འདྲ་བྱུང་དུས་ད་དཔེ་མ་སྲིད་ཐབས་སྐྱོ་བོ་རེད་ཤག་ས་དེ་འདྲ་ཡིན་དུས་ཆོས་ལུགས་ཚང་མ་ལོག་ཅིག་བྱམས་བརྩེ་རྩལ་དུ་བཏོན་མཁན་གྱི་ཆོས་ལུགས་ཚང་མ་ལོག་དངོས་གནས་མི་ལ་ཕན་གྱི་ཡོད་རེད། ཨ་ད། དེ་འདྲ་ཡིན་དུས་ཚང་མ་ལོ་མཐུན་པོ་བྱེད་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་དེ་བཞིན་གོང་ས་མཆོག་ནས་ད་ལྟའི་དུས་རབས་21པའི་ནང་ཕྱི་དངོས་པོའི་ཡར་རྒྱས་ཚད་མཐོ་པོར་ཕྱིན་ཡོད་ན་ཡང་ཕྱི་དངོས་པོའི་ཡར་རྒྱས་ཕྱིན་པ་ཙམ་གྱིས་འཛམ་གླིང་འདི་ཞི་བདེ་ལྡན་པ་ཞིག་བསྐྲུན་ཐུབ་ཐབས་མེད་པ་ཞིག་ཡིན་དུས་གཙོ་ཆེ་ཤོས་སེམས་རྒྱུད་འདུལ་ཡག་དེ་གལ་ཆེན་པོ་ཡིན་པ་དང་དེའི་ཐབས་ལམ་གཙོ་བོ་ནི་བྱམས་བརྩེའི་བསླབ་བྱ་ཡིན་སྐོར་བཀའ་སྩལ་ཡོད་པ་རེད། དངོས་པོ་ཡར་རྒྱས་ཡར་འགྲོ་དང་འགྲོ་བཞིན་པ་རེད། ཨ་ནི་ཚན་རིག་འཕྲུལ་ཆས་མུ་མཐུད་ནས་ཡར་རྒྱས་འགྲོ་བསྡད་ཀྱི་ཡོད་རེད། ད་འདི་འཛམ་བུ་གླིང་འདི་བདེ་སྐྱིད་ལྡན་པ་ཅིག་ཡོང་ཡ་འགན་ལེན་བྱེད་ཐུབ་ཀྱི་རེད་ལབ་ན་ཁག་པོ་ཆགས་འདུག་དངོས་པོ་ཡར་རྒྱས་ཚད་མཐོར་ཕྱིན་པའི་ལུང་པ་ཚོའི་ནང་ལོགས་ལ་ཆགས་སྡང་གི་རྐྱེན་པས་རྙོག་དྲ་རྒྱུན་མ་ཆད་པ་ཡོང་གི་འདུག་ས་ད་དེ། ད་ང་ཚོ་བསམ་བློ་བཏང་བ་རེད། དུས་རབས་11པའི་ནང་སླེབས་ཡོད་རེད། དངོས་པོ་ཡར་རྒྱས་ཚད་མཐོ་པོ་སླེབས་ཡོད་རེད། རེད་དེ་ཡིན་ནའི་མི་ཡིས་བཟོས་པའི་སྡུག་བསྔལ་རྒྱུན་མ་ཆད་པ་ཅིག་གིས་ཡོང་བསྡད་ཡ་ཅིག་ད་དེ་འཕྲུལ་འཁོར་ཐོག་ནས་སེལ་ཐུབ་ཀྱི་རེད་པས། དངུལ་གྱི་ཐོག་ནས་སྡུག་བསྔལ་དེ་ཕར་སེལ་ནས་བདེ་སྐྱིད་ཡོང་བ་ཞིག་དངུལ་ཐོག་ནས་བཟོ་ཐུབ་ཀྱི་རེད་ཟེར་ན་ཁག་པོ་ཆགས་རེད། ས་དེ་འདྲ་ཡིན་དུས། དུས་རབས་21པ་འདིའི་ནང་ལ་གང་ལྟར་སེམས་རྒྱུད་འདུལ་དགོས་ཡ་དེ་ད་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཆོས་ཁས་བླངས་ནའི་རེད་མ་བླངས་ནའི་རེད། སྐྱེ་བ་ཕྱི་མ་ཁས་བླངས་ནའི་རེད་མ་བླངས་ནའི་རེད། གང་ལྟར་སེམས་རྒྱུད་འདུལ་དགོས་ཡ་དེ་ད་ང་ཚོ་ཚང་མ་ལོག་མཐོང་ཆོས་རེད་ད། ས་དེ་འདྲ་ཡིན་དུས་ཙང་ནས་ད་སེམས་རྒྱུད་འདུལ་ཐབས་གཙོ་བོ་དེ་བྱམས་བརྩེ་རེད། ད་དེ་ཆོས་ལུགས་ད་གཙོ་ཆེ་དེ་ཚང་མ་ལོག་གིས་བྱམས་བརྩེ་གསུང་གི་ཡོད་རེད། ད་ལྟ་གྲུབ་མི་འདྲ་ཡོད་རེད། ལྟ་གྲུབ་མི་འདྲ་ཡོད་རེད་དེ་བྱམས་བརྩེ་སྟོན་མཁན་ཚང་མ་གཅིག་པ་རེད་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་དུས་རབས་11པའི་དེའི་ནང་ལ་ཆོས་ལུགས་ཁག་དེ་རེད་ད་ལྟ་ཏན་ཏན་ད་དགོས་མཁོ་ཡོད་བསྡད་པ་ཅིག་དང་འབྲེལ་བ་ཡོད་བསྡད་པ་ཅིག་ཆགས་བསྡད་ཤག་ཡང་གོང་ས་མཆོག་ནས་ཆོས་ཁས་ལེན་མིན་ལ་མ་ལྟོས་པར་འགྲོ་བ་མི་ཞིག་ཡིན་པའི་ཆ་ནས་ཚང་མར་བྱམས་བརྩེ་དང་འཚེ་བ་མེད་པ་འདོད་མཁན་ཤ་སྟག་ཡིན་སྐོར་བཀའ་སྩལ་དོན། བྱས་ཙང་ཆོས་ཡིན་མིན་ལ་མ་ལྟོས་པའི་འཛམ་བུ་གླིང་མི་གཅིག་ཡིན་ཕྱིན་ཆད་ལ་འཚེ་བ་མི་བྱེད་པ་དེ་དང་བྱམས་བརྩེ་ལྡན་པ་དགོས་ཡ་དེ་ད་བསམ་བློ་བཏང་ན་དེ་ཆོས་སྐད་ཆ་མ་རེད། སྐྱེ་བ་ཕྱི་མའི་སྐད་ཆ་མ་རེད། དཀོན་མཆོག་སྐད་ཆ་མ་རེད། ཉིན་རེ་ཉིན་རེ་སྐྱིད་པ་ཅིག་དང་བསྡད་ཅིག་ཨེ་ནི་དེ་འདྲ་ཅིག་ཐོག་ནས་གཟུགས་པོ་བདེ། ཨེ་ནི་སེམས་སྐྱིད་པ། མི་ཚེ་རིང་བ། ཨེ་ནི་སོ་སོའི་ཁྱིམ་ཚང་འདི་བདེ་སྐྱིད་ལྡན་པ་ཅིག་ཡོང་ཐུབ་ཡ་ཅིག་འདུག་བ། བྱས་ཙང་བ་དེ་འདྲ་ཡིན་དུས་དམིགས་བསལ་ཆོས་མེད་ན་ཡང་བྱམས་བརྩེ་ཟེར་ཡ་དེ་ཚང་མ་ལ་དགོས་ཡོད་པ་ཅིག་རེད་ཤག་འཚེ་བ་མེད་པ་དང་བྱམས་བརྩེ་ཟེར་ཡ་དེ། སྤྱིར་འདི་ལོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཕྲོད་བཞེས་གང་ལེགས་ཡོད་པ་དང་། ད་ཆ་དགུང་ལོའི་གནས་བབ་ཀྱི་ཆ་ནས་སྐུ་ཐང་ཆད་རྒྱུ་ཤུགས་ཆེ་རུ་ཕྱིན་ཡོད་དུས་མཛད་འཆར་ཉུང་དུ་བཏང་ནས་སྐུ་ངལ་མང་ཙམ་གསོ་ཐུབ་ན་ཡག་པ་ཡོད་སྐོར་བཀའ་སྩལ་དོན། ད་ལོ་རྒས་པོ་ཡར་ཆགས་ཡོང་དུས་ཙང་ནས་ཁོ་ཐང་ཆད་ཡ་དེ་གོ་རོ་ཤུགས་ཆེར་འགྲོ་འདུག་འགྲོ་བསྡད་ཀྱི་འདུག་བྱས་ཙང་ཁྱེད་རང་ཚོ་ཁ་ཤས་ལ་དྭགས་ཡོང་དུས་ཡིན་པ་འདི་ཉིན་ངས་ལ་དྭགས་ལབ་སོང་ང་། ད་རྒྱལ་བ་རིན་པོ་ཆེ་ཚེ་རིང་ཙམ་ཞིག་བསྡད། ངལ་གསོ་མང་ཙམ་བརྒྱབ་ན་འདི་ཡག་ག་འདུག་ག་བྲེལ་བ་ཞེ་དྲག་བྱས་བྱས་ཚེ་ཐུང་ཙམ་བྱས་ན་ཡག་ག་འདུག་ག་ཟེར་གྱི་ལབ་ལབ་ཡིན། འདི་ཡི་གེ་ལ་དྭགས་ལ་ཞེས་ཕར་ཤོག་ཚུར་ཤོག་ཟེར་གྱི་ཟེར་ཡོང་གི། བྱས་ཙང་བ་དེ་འདྲ་རེད། བྱས་ཙང་དེ་འདྲ་ཡིན་དུས་ད། དེར་དེ་ད་དུས་ཚོད་འགོར་མི་འདུག་ལ་ཨེ་ནི་གོ་རོ་ཐང་ཆད་གི། ད་རེས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་ཞུ་བར་བཅར་མཁན་རྒྱ་གར་འབྲུག་བལ་ཡུལ་དང་ཕྱི་རྒྱལ་ཡུལ་གྲུ་ཁག་68ཙམ་ཞིག་ནས་དད་ལྡན་ཆོས་ཞུ་བ་ཁྱོན་མི་གྲངས་35000ནས་ཁྲི་4བར་ཕེབས་ཡོད་པའི་ཚོད་དཔག་གནང་གི་འདུག་རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ༸གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་ཚེས་24དང་25ཉིན་གཉིས་ཀྱི་རིང་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་37མའི་བཀའ་ཁྲིད་གནང་ཡོད་པ་དང་། ཚེས་26ཉིན་གྱི་སྔ་དྲོ་འཇིགས་བྱེད་དཔའ་གཅིག་གི་བཀའ་དབང་བཀའ་དྲིན་སྩལ་རྒྱུ་དང་། ཡང་ཚེས་28ནས་ཚེས་30བར་ཉེས་བརྒྱའི་འཇམ་དབྱངས་ཆོས་འཁོར་གྱི་བཀའ་ཆོས་སྩལ་རྒྱུ་ཞལ་བཞེས་ཐོབ་ཡོད་ན་ཡང་། ཆོས་འཁོར་འདི་ལ་མིག་བཙུམས་ནས་བསྙེན་པའི་དམ་བཅའ་དགོས་ཀྱི་ཡོད་འདུག་དེའི་རྗེས་སུ་ཕྱི་ཟླ་12པའི་ཚེས་31ཉིན་གྱི་སྔ་དྲོ་༸གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དབུས་བོད་མིའི་སྒྲིག་འཛུགས་དང་སྐུ་བཅར་རྣམ་རྒྱལ་གྲྭ་ཚང་། དེ་བཞིན་ཤེལ་དཀར་ཆོས་སྡེ་སྔ་ཕྱི་བཅས་ཀྱིས་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་ཡིན་འདུག་ཤེལ་དཀར་ཆོས་སྡེ་སྔ་ཕྱི་བཅས་ཀྱིས་གོང་ས་མཆོག་ལ་བརྟན་བཞུགས་བསྟར་འབུལ་གྱི་ལམ་སྲོལ་སྐོར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་བརྟན་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གཟིགས་རོགས། དེ་སྔ་བོད་རང་བཙན་ཡིན་སྐབས་ནས་ཤེལ་དཀར་སྔ་ཞབས་ཀྱིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་འབུལ་སྲོལ་ཡོད་པ་བཞིན། འདི་ཚེས་31གི་ཉིན་རྡོ་རྗེ་གདན་དུ་ཤེལ་དཀར་སྔ་ཞབས་ཀྱིས་བརྟན་བཞུགས་འབུལ་རྒྱུ་ཡིན་པ་འདིའི་སྐོར་ལ། བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་ཚོགས་མི་དང་བལ་ཡུལ་ཤེལ་དཀར་ཆོས་སྡེའི་མཁན་པོ་བསྟན་འཛིན་འགྲོ་མགོན་ལགས་ཀྱིས་རྡོ་རྗེ་གདན་དུ་མ་ཕེབས་ཀྱི་གོང་ལ་ལོ་རྒྱུས་ངོ་སྤྲོད་འདི་ལྟར་གནང་བྱུང་། ཤེལ་བ་ཆོས་སྡེ་དགོན་པ་ནས་བོད་ལ་ག་འདྲ་ཡོད་ཅེ་ན། རྒྱལ་དབང་སྐུ་ཕྲེང་རིམ་བྱོན་ལ་འདི་ནི་༧གོང་ས་༧སྐྱབས་མགོན་ཆེན་པོ་གསེར་ཁྲི་མངའ་གསོལ་དང་ནི་རབ་བྱུང་དང་དགེ་སློང་མཚན་བཞེས་དང་དགེ་བཤེས་མཚན་རྟགས་བཞེས་པའི་སྐབས་ལ་ནི་སྟོད་ནས་དགོན་པ་ནས་ཕར་ནི་གྲྭ་པ་བརྒྱ་ཕྲག་མང་པོ་དེ་འདུག་སེ་ཕར་ནི་བརྟན་བཞུགས་འབུལ་ག་འདུག་སེ་སྔ་མ་ནས་འདུག་སེ་བཅའ་ཡས་དེ་ལམ་སྲོལ་གྱི་སྔ་མ་ནས་ཡོད་བཞིན་པ་ཅིག་རེད། བརྟན་བཞུགས་ཕུལ་ཚར་བའི་རྗེས་ལ་ནི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་རིམ་བྱོན་གྱིས་དེ་ནི་དབུ་ཞྭ་དང་ད་ན་བཟའ་དེ་ཚོ་བྱིན་རྟེན་གནང་གི་ཡོད་རེད། ནི་བྱིན་རྟེན་གནང་ཡིན་དུས་དགོན་པ་ལ་འདུག་སེ་གདན་ཞུའི་སྐབས་ལ་དེ་ནི་ཤེལ་བ་སྔ་ཞབས་རྫོང་དང་སྔ་ཞབས་མི་མང་ཡོངས་ནས་དེ་ནི་འདིའི་ཐོག་ལ་དེ་ནི་ཕེབས་བསུ་སེབས་བསུའི་ཐོག་ལ་དེ་ནི་དུ་བ་ག་གཞས་ཟེར་རྒྱ་གཞས་འཁྲབ་ཡ་ལ་སོགས་པའི་གཞས་སྣ་ཁག་དང་དེ་རྟ་རྒྱུག་བཏང་ཡ་ལ་སོགས་པའི་ད་གང་ལྟར་དེའི་སྐབས་ལ་ག་གཞས་ཡི་དེའི་ཐོག་ལ་དཔེ་ནི་མང་པོ་ཅིག་འདུག་སེ་དཔེ་གཏམ་སྙན་དར་ཆ་བྱས་བྱས་འདུག་སེ་ཕེབས་བསུ་གཟབ་རྒྱས་ཞེ་པོ་ཅིག་ཞུ་བསྡད་ཡོད་རེད། བཙན་བྱོལ་དུ་འབྱོར་བའི་རྗེས་ལ་ཤེལ་དཀར་སྔ་ཞབས་ཀྱི་བརྟན་བཞུགས་ཐེངས་དང་པོ་དེ་1990ལོར་ཝཱ་ར་ཎ་སིར་ཕུལ་བའི་རྗེས་ལ། ད་ལན་ལོ་28ཀྱི་རྗེས་ལ་ཕུལ་གྱི་ཡོད་པ་འདི་ཐེངས་མ་གཉིས་པ་ཆགས་ཀྱི་ཡོད་པ་རེད་འདུག་རྡོ་རྗེ་གདན་ལ་ང་ཚོ་དེ་ད་རྒྱལ་བ་རིན་པོ་ཆེར་བརྟན་བཞུགས་ཕུལ་མཁན་སྐུ་མང་པོ་ཞིག་བཞུགས་ཤིག་ད་གསར་བཞེངས་ཞུས་ཡོད་རེད། དེ་འདྲ་སོང་ཙང་སྐུས་ད་ཁོ་རང་ཚོ་དེ་ཟུང་འབྲེལ་གནང་དགོས་པ་རེད། ཤེལ་དཀར་སྔ་ཞབས་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་ཁོངས་སུ་དགོན་སྡེ་ཁག་བདུན་དང་སྐྱིད་སྡུག་ཁག་10འདུག་ལ། མཁན་པོ་ལགས་ཀྱིས་བོད་མི་ཚང་མ་ལ་འབོད་སྐུལ་འདི་ཞུས་གནང་གི་འདུག་ད་རེས་བརྟན་བཞུགས་དེ་བས་སྔོན་ནས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་དང་བོད་ཀྱི་བདེན་མཐའ་མྱུར་དུ་གསལ་བ་དང་། དེ་འདྲའི་ཐོག་ཏུ་ང་ཚོ་རེད་ད་ཚང་མ་ལ་ཡི་དཔེ་སྨོན་ལམ་རྒྱག་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་བསམ་གྱི་འདུག་ར། གང་ལྟར་སོ་སོ་དངོས་སུ་བཅར་མ་ཐུབ་པ་ཡིན་ན་སོ་སོས། སྔོན་འཆར་ལྟར་བྱས་ན་ཤེལ་དཀར་སྔ་ཞབས་ཀྱི་བརྟན་བཞུགས་དེ་ཕྱི་ཟླ་དང་པོའི་ཚེས་5ཉིན་ཕུལ་རྒྱུ་ཡིན་ན་ཡང་གོང་ས་མཆོག་གི་མཛད་འཆར་ལ་འགྱུར་བ་ཕྱིན་པ་ལ་བརྟེན་ནས་བོད་མིའི་སྒྲིག་འཛུགས་དང་རྣམ་རྒྱལ་གྲྭ་ཚང་དང་ཤེལ་དཀར་སྔ་ཞབས་བཅས་ཀྱིས། འདི་ཚེས་31གི་ཉིན་གོང་ས་མཆོག་ལ་བརྟན་བཞུགས་ཕུལ་ཡ་རེད་འདུག་ད་ལན་གྱི་བརྟན་བཞུགས་འདིའི་ཆེད་དུ་བལ་ཡུལ་གཙོ་བོར་བྱས་པའི་རྒྱ་གར་དང་ཕྱི་རྒྱལ་ཁག་ནས་ཤེལ་དཀར་སྔ་ཞབས་ཀྱི་ཁྱབ་ཁོངས་སེར་སྐྱ་མི་མང་མང་པོ་ཞིག་འདུ་འཛོམས་བྱུང་གི་ཡོད་ཅིང་། བརྟན་བཞུགས་ཀྱི་རྗེས་ལ་ཕྱི་དྲོ་ཤེལ་དཀར་སྔ་ཞབས་ཀྱི་མཛད་སྒོ་ཞིག་ཀྱང་གོ་སྒྲིག་ཞུ་ཡ་རེད་འདུག་བཀྲ་ཤིས་ལོ་ལེགས་སྔ་མ་བོད་ནང་ལ་ཡོད་པ་ནང་བཞིན་གྱི་དེའི་ནང་ལ་དེ་ནི་ད་སྐུ་མགྲོན་ཚོ་དང་མི་མང་ཡོངས་ལ་ཞལ་ལག་ཕུལ་ཡ་བྱས། དེའི་སྐབས་ལ་དེ་ནི་བརྟན་བཞུགས་ཀྱི་བྱུང་རིམ་དེ་ཚོ་རྩིས་ཁྲ་ཀློག་ཡས་དང་། དེའི་སྐབས་ལ་དེ་ནི་ཚོགས་པ་སྐྱིད་སྡུག་ཁག་མང་པོ་ཅིག་གིས་དེ་ནི་གཞས་སྣ་གཟིགས་འབུལ་ཕུལ་ཡས་ལ་སོགས་པའི་ད་རེས་དེ་ད་ཆོས་སྒར་རེད། ད་ཆོས་སྒར་མཆོད་པ་ག་རེ་ཕུལ་ཡས་ལ་སོགས་པའི། བལ་ཡུལ་རྒྱལ་ས་ཀཏ་མན་ཌུ་ནས་ཚེ་བརྟན་ཡིན། བོད་ཀྱི་རྒྱལ་ས་ལྷ་ས་ཁུལ་དུ་ཨེ་ཙི་གི་ནད་གཞི་གི་རྐྱེན་པས་ཁྱིམ་ཚང་ཞིག་གི་ཁྱིམ་མི་དྲུག་ལ་ཨེ་ཙི་གི་ནད་གཞི་འགོས་ཡོད་པ་དང་། ཡང་གཞིས་ཀ་རྩེ་ཁུལ་དུ་ནང་མི་10ཅན་གྱི་ཁྱིམ་ཚང་ཞིག་གི་བུ་ནད་གཞི་དེ་འགོས་པའི་རྐྱེན་གྱིས། ད་ལྟ་ཁྱིམ་ཚང་དེའི་སྤོ་བོ་དང་རྨོ་བོ་ཕུད་པའི་ནང་མི་བརྒྱད་པོ་ཨེ་ཙི་གི་ན་ཚ་ཕོག་ཡོད་པའི་སྐོར། བོད་ཀྱི་བུད་མེད་རྩོམ་པ་པོ་ར་ཛ་འཇམ་དབྱངས་སྐྱིད་ལགས་ཀྱིས་སྤྱི་ཚོགས་དྲ་ལམ་ཐོག་གནས་ཚུལ་སྤེལ་འདུག་དེང་སང་བོད་ནང་དུ་ཨེ་ཙི་གི་ནད་པ་མང་དུ་འགྲོ་གི་ཡོད་པ་དང་། ལྷག་པར་དུ་བོད་ཀྱི་རྒྱལ་ས་ལྷ་ས་དང་ཆབ་མདོ་ཁུལ་དུ་མང་ཤོས་ཡིན་པ། བོད་ནང་གི་བོད་མི་ཁག་ཅིག་གིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། བོད་ནང་གི་གཞུང་འབྲེལ་མིན་པའི་ཚོགས་པ་འདྲ་མིན་གྱིས་བོད་ཀྱི་མདོ་དབུས་ཁམས་གསུམ་གྱི་ས་ཁུལ་ཁག་ཏུ་ཚབས་ཆེའི་ན་ཚ་འདིའི་གོ་རྟོགས་སྤེལ་རྒྱུ་དང་སྔོན་འགོག་གི་ལས་འཆར་མང་བོ་ཞིག་སྤེལ་བཞིན་ཡོད་འདུག་ཕྱི་ལོ་2016ལོར་བོད་རང་སྐྱོང་ལྗོངས་ཟེར་བའི་རིམས་འགོག་ལྟེ་གནས་ཁང་གིས་ཆེད་དུ་ཨེ་ཙི་གི་ན་ཚ་དང་འབྲེལ་བའི་ཉམས་ཞིབ་བྱས་པའི་གྲངས་ཀ་ལྟར་ན། ལྷ་ས་ཁུལ་དུ་ཨེ་ཙི་གི་ནད་པ་231དང་། ཆབ་མདོ་ཁུལ་དུ་ནད་པ་64། ནག་ཆུ་ཁུལ་དུ་ནད་པ་43། གཞིས་ཀ་རྩེ་ལ་ནད་པ་42། ཉིང་ཁྲི་ཁུལ་དུ་ནད་པ་37དང་། ལྷོ་ཁ་རུ་35། མངའ་རིས་ཁུལ་དུ་ནད་པ་34ཡོད་པ་བཀོད་འདུག་འོན་ཀྱང་བོད་ནང་གི་ཨེ་ཙི་གི་ནད་གཞི་ཕོག་མཁན་གྱི་གྲངས་འབོར་ ཇེ་མང་སུ་འགྲོ་བཞིན་པའི་རྒྱུ་རྐྱེན་གསལ་ཁ་མེད་ཅིང་། བོད་ཁྱོན་ཡོངས་དང་དམིགས་བསལ་བོད་ཀྱི་རྒྱལ་ས་ལྷ་ས་གཙོས་པའི་གྲོང་ཁྱེར་ཆེ་ཁག་གི་ནང་དུ་རྒྱ་མི་མང་བོ་ཞིག་གནས་སྤོར་བྱེད་ཀྱི་ཡོད་པ་དང་མཉམ་དུ། བོད་ཀྱི་གྲོང་ཁྱེར་ཆེ་ཁག་གི་ནང་སྨད་འཚོང་མ་མང་འབོར་ཆེན་ཞིག་གནས་སྡོད་བྱེད་ཀྱི་ཡོད་པ་རེད་འདུག། བོད་ཀྱི་གཞིས་ཀ་རྩེ་ཁོངས་གཏོགས་གཞལ་མཐོང་སྨོན་རྫོང་དུ་ས་ཡོམ་བརྒྱབ་པའི་གནས་ཚུལ་ཐོན་འདུག། དེ་ཡང་བོད་རང་སྐྱོང་ལྗོངས་ཁུལ་དུ་གཞལ་མཐོང་སྨོན་ཞེས་པའི་ས་གནས་སུ་ཚེས་24ཉིན་གྱི་ཞོགས་པ་ཆུ་ཚོད་3པ་ཡོལ་ཙམ་ལ་ས་ཡོམ་འགུལ་ཚད་5.8ཡིན་པ་ཞིག་བརྒྱབ་འདུག། ད་ལྟའི་ཆར་སྡོད་ཁང་ཁ་ཤས་ལ་སེར་ཀ་གས་པ་དང་། སྒོ་ཕྱུགས་སེམས་ཅན་ཁག་ཅིག་ལ་གནོད་སྐྱོན་ཕྲན་བུ་ཐེབས་ཡོད་པ་ལས་མིའི་ཚེ་སྲོག་ཤོར་བའི་གནས་ཚུལ་གང་ཡང་ཐོན་མེད་པ་རེད། འོན་ཀྱང་ས་གནས་འབྲེལ་ཡོད་ལས་ཁུངས་ཀྱིས་གོང་ཞུས་ས་ཡོམ་བྱུང་ཡུལ་དུ་རྡོ་གུར་དང་དམག་གོས། སྨན་སོགས་མངགས་གཏོང་བྱེད་ཀྱི་ཡོད་འདུག། གོང་དུ་ཞུས་པའི་གཞལ་མཐོང་སྨོན་ཞེས་པའི་ས་གནས་དེ་ནི་གཞིས་ཀ་རྩེ་ནས་ཀི་ལོ་མི་ཊར་80ལྷག་གི་མཚམས་སུ་ཡོད་པ་དང་། ས་འབྲེལ་དུ་རྣམ་གླིང་དང་ས་སྐྱ། ངམ་རིང་རྫོང་སོགས་འཁེལ་ཡོད་པ་རེད། ས་ཡོམ་འགུལ་ཚད་5.8ཞིག་བརྒྱབ་ཡོད་ན་ཡང་། དམིགས་བསལ་མིའི་ཚེ་སྲོག་ལ་གནོད་སྐྱོན་དང་གཏོར་སྐྱོན་ཆེན་པོ་བྱུང་མེད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་ཡོད་པའི་རྡ་ཤོད་བོད་ཁྱིམ་སློབ་གྲྭའི་ཚོགས་ཁང་དུ། དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱིས་གོ་སྒྲིག་བྱས་ཏེ། སློབ་ཕྲུག་རྣམས་ལ་འགོ་ཁྲིད་ཀྱི་ནུས་པ་སྐྱེད་སྲིང་གནང་ཕྱོགས་ཀྱི་ཟབ་སྦྱོང་ཞིག་སྤྲད་འདུག། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས། འགོ་ཁྲིད་ཞེས་པ་ནི་དཀའ་ངལ་ལ་གདོང་ལེན་བྱེད་ཐུབ་པ་ཞིག་དགོས་གསུངས་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས། ཕྱི་ལོ་2018ལོའི་ཕྱི་ཟླ་12ཚེས་22ཉིན་གྱི་ཞོགས་པའི་ཆུ་ཚོད་9དང་སྐར་མ་25འི་ཐོག་བཞུགས་སྒར་རྡ་རམ་ས་ལ་དུ་རྟེན་གཞི་བྱས་པའི་རྡ་ཤོད་བོད་ཁྱིམ་སློབ་གྲྭའི་ཚོགས་ཁང་ཐོག་དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་གཏན་ཉིན་སློབ་ཁག་གི་འཛིན་རིམ་10པའི་སློབ་ཕྲུག་རྣམས་ལ་འགོ་ཁྲིད་ནུས་པ་སྐྱེད་སྲིང་གནང་ཕྱོགས་དང་འབྲེལ་བའི་ཟབ་སྦྱོང་ཐེངས་དྲུག་པ་དེ་ཚོགས་གནང་སོང་། དེ་ཡང་དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་། ཤེས་རིག་བཀའ་བློན་པད་མ་དབྱངས་ཅན་མཆོག། ཤེས་རིག་དྲུང་ཆེ་ཀརྨ་སེང་གེ་མཆོག། དེ་བཞིན་ཤེས་རིག་སོན་རྟེན་ཤེས་ཡོན་ཚན་པའི་འགན་འཛིན་བསྟན་འཛིན་རྡོ་རྗེ་གཙོས་འབྲེལ་ཡོད་ལས་བྱེད་རྣམ་པ་དང་། སློབ་གྲྭ་ཁག་གི་སྣེ་ཁྲིད་པ་དགེ་རྒན་འགའ་བཅས་མཉམ་ཞུགས་གནང་ཡོད་པ་རེད། སྐབས་དེར་འགོ་ཁྲིད་ཅེས་པ་ནི་དཀའ་ངལ་ཚང་མ་ལ་གདོང་ལེན་བྱེད་ཐུབ་མཁན་ཞིག་དགོས་ཀྱི་ཡོད་པ་དང་། ང་རང་ཡང་དཀའ་ངལ་ཀུན་ལ་གདོང་ལེན་བྱས་ཏེ་མཐར་འགོ་ཁྲིད་ཆགས་པ་ཞིག་རེད་ལ། ད་ལྟ་ཡིན་ནའི་དཀའ་ངལ་ཀུན་ལ་གདོང་ལེན་བྱེད་མུས་ཡིན་ཞེས་གསུངས་གནང་སོང་། འགོ་ཁྲིད་ཡིན་ན་དཀའ་ངལ་གདོང་ལེན་བྱེད་ཐུབ་ཡ་ཆེད་དུ་ཁྱེད་རང་འགོ་ཁྲིད་བསྐོས་རེད་མ་གཏོགས། དཀའ་ངལ་ནས་བྲོས་འགྲོ་གི་ཡིན་ན་འགོ་ཁྲིད་བསྐོས་གི་མ་རེད་བ་ཡ། དེ་སོང་ཙང་དེ་ཡིན་ད། དངུལ་དེ་མ་སོང་ནས་ཀྲང་ཀ་དེ་མ་སོང་ནས་ཕར་ཕྱོགས་ཚུར་ཕྱོགས་གཉིས་འདུག་བ། ཡང་འཛམ་བུ་གླིང་ནང་ཚན་རིག་ཐོག་སྙན་གྲགས་ཆེ་བའི་ཚན་རིག་པ་ཨལ་བར་ཨེན་སི་ཊན་མཆོག་དཀའ་ངལ་ཀུན་ལ་གདོང་ལེན་བྱས་ཏེ། ཁོང་གིས་99%སོ་སོ་རང་ཉིད་ཀྱིས་དཀའ་ལས་བརྒྱབ་སྟེ་འཛམ་གླིང་ཐོག་སྙན་གྲགས་ཆེ་བའི་ཚན་རིག་པ་ཞིག་ཆགས་ཡོད་པ་རེད་ཅེས་དཔེ་དང་སྦྲགས་ཏེ། སོ་སོའི་མི་ཚེའི་ནང་99%དཀའ་ལས་བརྒྱབ་དགོས་པ་དང་། དཀའ་བར་གདོང་ལེན་བྱས་ཏེ་དཀའ་ལས་བརྒྱབ་པ་ཡིན་ན། མ་འོངས་པར་འགོ་ཁྲིད་གཟེངས་སུ་ཐོན་པ་ཞིག་ཆགས་རྒྱུ་ཡིན་པའི་སྐོར་གསུངས་གནང་སོང་། དེ་སོང་ཙང་ཁྱེད་རང་ཚོ་99%དཀའ་ལས་བརྒྱབ་ན་འགོ་ཁྲིད་གཟེངས་སུ་ཐོན་པ་ཆགས་ཀྱི་རེད། 99%དཀའ་ལས་མ་བརྒྱབ་ན་ཨ་ཐུག་ཡོད་ལོ། གཞིས་ཆགས་ལས་དེ་ཐུག་ཡོད་ལོ། ཤེས་ཡོན་ནི་འཛིན་གྲྭའི་ནང་བརྒྱ་ཆ་དང་གྲུབ་འབྲས་ཡག་པོ་ཐོན་པ་ཙམ་མ་ཡིན་པར། རྒྱུན་དུ་ནས་ཀུན་སྤྱོད་བཟང་པོ་བྱེད་དགོས་པའི་སྐོར་ཤེས་རིག་བཀའ་བློན་མཆོག་གིས། ཤེས་ཡོན་ལབ་དེ་ཅིག་ང་ཚོ་ཅིག་ཡི་གེ་འབྲི་ཀློག་ཤེས་པ་ཙམ་གྱིས་ཅིག་དང་། ཅིག་བརྒྱ་ཆ་མཐོ་པོ་ཡོད་པ་ཙམ་གྱིས་དང་། གྲུབ་འབྲས་ལེགས་པོ་ཐོན་པ་ཙམ་གྱིས་ཤེས་ཡོན་ཡག་པོ་ཡོད་པའི་ཁྱབ་པ་ཡག་པོ་ཡོད་མ་རེད་ར། ཤེས་ཡོན་དངོས་གནས་དེ་ག་རེ་ལབ་ན་ཅིག་སོ་སོའི་གི་ཀུན་སྤྱོད་ར། དེ་ལ་རག་ལས་ཀྱི་ཡོད་རེད་བ། དེ་འདྲ་སོང་ཙང་ཅིག་ཡ་རབས་བཟང་སྤྱོད་ར། ང་རང་ཚོ་གི་ཐུན་མོང་མ་ཡིན་པའི་ཡ་རབས་བཟང་སྤྱོད་ཐོག་ནས་བཀའ་མོལ་གནང་ཐུབ་ཡ། དེ་ནས་མར་ཅིག་སློབ་གྲྭ་ཐོན་ནས་མར་ཅིག་ཕྱི་ལ་འགྲོ་བའི་སྐབས་སུ་ལ་ཅིག་དངོས་གནས་བོད་པའི་གི་ངོ་བོ་མཚོན་ཐུབ་ཡ་མེད་དེ་འདྲས་ཅིག་གནང་དགོས་ཡ་དེ་ཚང་མས་འབད་བརྩོན་བྱེད་དགོས་ཀྱི་རེད། ཡང་སློབ་ཕྲུག་ཚོས་རྒྱུན་དུ་ནས་དཔེ་དེབ་ཡང་ཡང་ཀློག་རྒྱུ་གལ་ཆེན་པོ་ཡིན་པའི་སྐོར་ཤེས་རིག་བཀའ་བློན་མཆོག་གིས་འགྲེལ་བརྗོད་གནང་དོན། ཀློག་འདོན་གྱི་ར་ཅིག་གི་དེའི་ཐོག་ལ་ནི་གོམས་གཤིས་ཡག་པོ་ཡི་གོང་འཕེལ་གཏང་དགོས་ཡ། དེ་ལ་བྱང་ཆ་ལྡན་པ་དགོས་ཡ་གལ་ཆེན་པོ་ཡིན་པ་ར། འདི་གི་ཅིག་ད་ལྟ་སོ་སོ་སློབ་གྲྭའི་སྐབས་སུ་གཅིག་པུ་མ་ཡིན་པ་ར་ཅིག་མི་ཚེ་གང་ཕན་ཐོགས་ཡ་གི་མེད་དེ་འདྲའི་ཆ་དེ་བས་སོང་ཙང་འདི་དེ་མུ་མཐུད་ནས་གོང་འཕེལ་གཏང་དགོས་རེད། གཞན་ཡང་ཟབ་སྦྱོང་དེའི་ནང་མཉམ་ཞུགས་བྱེད་དགོས་པའི་རྒྱུ་མཚན་ནི། སོ་སོར་གདེང་ཚོད་དང་བློ་སྤོབས་སྐྱེ་ཡ་ཆེད་དུ་ཡོང་ཡིན་ཞེས་ཟབ་སྦྱོང་ཐོག་མཉམ་ཞུགས་གནང་མཁན་གྱིས་འགྲེལ་བརྗོད་གནང་གི་འདུག། ད་རེ་བ་གཙོ་བོ་འགྲོ་ད་ང་རང་ག་ཡོད་ལབ་ན་ད་དེ་སླེབས་ནས་ཡོད། མི་འབྱུང་བ་མ་འོངས་པ་མི་མང་པོ་དཀྱིལ་མ་ལ་ལངས་ཐུབ་ཡ་བྱས་ཙང་ཨ་ནི་ཁོང་ཚོའི་དཀྱིལ་མ་ལ་ཡོད་ཤེས་དང་འདི་ཅིག་ཡག་པོ་ཆགས་ན་བསམ་སོང་། འཛིན་རིམ་10པའི་སློབ་ཕྲུག་རྣམས་ལ་དམིགས་བསལ་གྱི་འགོ་ཁྲིད་ནུས་པ་སྐྱེད་སྲིང་གནང་ཕྱོགས་དང་འབྲེལ་བའི་ཟབ་སྦྱོང་སྤྲད་དགོས་དོན་ནི། འཛིན་རིམ་10པའི་རྗེས་སུ་སློབ་ཕྲུག་ཚོས་སོ་སོ་རང་ཉིད་ཀྱི་མ་འོངས་པའི་མདུན་ལམ་དང་འབྲེལ་བའི་སློབ་ཚན་གདམ་གྱི་ཡོད་པས། དེ་ནི་ཧ་ཅང་གི་གལ་ཆེན་པོ་ཡིན་པའི་སྐོར། ད་འཛིན་རིམ་10པ་འདི་དམིགས་བསལ་གྱི་གནད་དོན་གལ་ཆེན་པོ་འདྲ་བོ་ཞིག་ང་ཚོ་ངོས་འཛིན་ཞུ་གི་ཡོད་རེད། ད་འཛིན་རིམ་10པ་ཐོན་པའི་རྗེས་ལ་ཁོ་རང་ཚོ་གི་ཅིག་ད་སློབ་ཚན་ག་ལ་སློབ་སྦྱོང་བྱས་ཡིན་པས། མ་འོངས་པ་དམིགས་ཡུལ་ག་རེ་ཡིན་མིན་འདི་གི་ཅིག་ས་མཚམས་འདྲ་བོ་ཅིག་སླེབས་ཀྱི་ཡོད་དུས་ཀ་ནི་ང་རང་ཚོ་འཛིན་གྲྭ་10པ་འདི་ཚོ་སྐད་བཏང་བྱས། ད་ཐེངས་འགོ་ཁྲིད་ནུས་པའི་ཅི་གསུང་གནང་ཕྱོགས་དང་འབྲེལ་བའི་ཟབ་སྦྱོང་ཐོག་ལྟེ་གནས་སློབ་གྲྭ་ཁག་དྲུག་མཉམ་ཞུགས་གནང་ཡོད་པ་དང་། ཁྱོན་སློབ་ཕྲུག་282་དང་དགེ་རྒན་29་མཉམ་ཞུགས་གནང་ཡོད་ཅིང་། ཟབ་སྦྱོང་དེའི་བརྗོད་གཞི་འདྲ་མིན་ཐོག་ཉིན་བརྒྱད་རིང་འཚོགས་འཆར་ཡོད་པ་དང་། དེའི་འགྲོ་གྲོན་ཧིན་སྒོར་འབུམ་24་འགྲོ་ཡི་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་དང་པར་པ་བསྟན་འཛིན་དོན་ཡོད་ནས་ཡིན། རྒྱ་གར་དང་རྒྱ་ནག་གི་ཕྱི་སྲིད་བློན་ཆེན་རྣམ་གཉིས་ཀྱིས་རྒྱལ་ཁབ་ཕན་ཚུན་བར་འབྲེལ་བ་ཡར་རྒྱས་གཏོང་རྒྱུར་གྲོས་མོལ་གནང་ཡོད་པ་དང་། བོད་མི་ཁག་ཅིག་གིས་རྒྱ་ནག་གི་ཕྱི་སྲིད་བློན་ཆེན་ལ་ངོ་རྒོལ་སྐད་འབོད་བྱས་འདུག་དེ་ཡང་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཚེས་21་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་ལ་འབྱོར་ཏེ། རྒྱ་དཀར་ནག་གཉིས་ཀྱི་ཕྱི་སྲིད་བློན་ཆེན་རྣམ་གཉིས་མཇལ་འཕྲད་གནང་ནས། རྒྱལ་ཁབ་ཕན་ཚུན་བར་གཞི་རྒྱ་ཆེ་བའི་མཉམ་ལས་གོང་འཕེལ་གཏོང་རྒྱུར་དམིགས་ཏེ། ཡུལ་སྐོར་སྤྲོ་འཆམ་གྱི་ལས་དོན་དང་། སྒྱུ་རྩལ། གློག་བརྙན། གསར་འགྱུར་ལས་རིགས། རིག་གཞུང་། སྒོམ་སྒྲུབ། རྩེད་རིགས། ཤེས་རིག་བཅས་ཕན་ཚུན་བརྗེ་ལེན་བྱ་རྒྱུ་ཡིན་པ་མ་ཟད། རྒྱལ་ཁབ་སོ་སོའི་གཞོན་སྐྱེས་རྣམས་ཕན་ཚུན་གཏོང་རེས་བྱ་རྒྱུའི་ཐོག་ལ་བཀའ་མོལ་གནང་ཡོད་པ་རེད། འོན་ཀྱང་ཚེས་21་ཉིན་བོད་རང་བཙན་སློབ་ཕྲུག་ཚོགས་པས་སྣེ་ཁྲིད་དེ། བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་མི་དང་དང་བླངས་པ་ཁག་ཅིག་ཁྱོན་མི་20་ལྷག་གིས་རྒྱ་ནག་གི་ཕྱི་སྲིད་བློན་ཆེན་འགྲོ་ལམ་གྱི་ཟམ་ཆེན་དང་། རྒྱ་ནག་བོད་ནས་མཐར་སྐྲོད་གཏོང་དགོས་ཟེར་བའི་ཡིག་ཆེན་བྲིས་པའི་འཕྲེད་དར་ཕྱར་ཏེ་ངོ་རྒོལ་དང་། རྒྱ་ནག་གཞུང་ལ་དོན་ཚན་གསུམ་ཅན་གྱི་དགོས་འདུན་ཞིག་བཏོན་ཡོད་པ་རེད། རྒྱ་ནག་གཞུང་ལ་བཏོན་པའི་དོན་ཚན་གསུམ་ནི། རྒྱ་ནག་གི་སྲིད་ཇུས་འོག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ཉིན་རེ་ནས་ཇེ་སྡུག་སུ་འགྲོ་བཞིན་པ་མཚམས་འཇོག་དགོས་པ་དང་། བོད་ཀྱི་ཁོར་ཡུག་དང་རང་བྱུང་གཙང་ཆུ་ཁག་ལ་གཏོར་བཤིག་ཐེབས་བཞིན་པ་མཚམས་འཇོག་བྱེད་དགོས། བོད་ནང་དུ་བོད་མིས་རང་ལུས་མེར་སྲེག་གཏོང་བཞིན་པའི་རྒྱུ་རྐྱེན་ནི། རྒྱ་ནག་གཞུང་གིས་བོད་ཐོག་ལ་འཛིན་པའི་སྲིད་ཇུས་དམ་དྲག་ལ་བརྟེན་ནས་བྱུང་བ་ཡིན་པས། སྲིད་ཇུས་དེ་དག་མཚམས་འཇོག་བྱེད་དགོས་པ་སོགས་དགོས་འདུན་བཏོན་ཡོད་པ་རེད། ཨ་མི་རི་ཀའི་ཝི་ཇི་ནི་ཡ་མངའ་སྡེའི་ནང་རྟེན་གཞི་བྱས་ཡོད་པའི་འབྲི་གུང་ཆོས་ཀྱི་ཉི་མ་ཆོས་ཚོགས་ཀྱིས་ཟླ་བ་འདིའི་ཚེས་23་ཉིན་མི་ལ་རས་པའི་རྣམ་ཐར་ངོ་སྤྲོད་ཀྱི་ལས་གཞི་ཞིག་སྤེལ་ཡོད་པ་རེད། དེ་ཡང་གཙོ་བོ་བྱང་ཨ་རི་མཚོན་པའི་ནུབ་ཕྱོགས་རྒྱལ་ཁབ་ཁག་གི་ནང་། ཕྱི་ཟླ་12་པའི་ཟླ་མཇུག་ཏུ་ཡེ་ཤུའི་འཁྲུངས་སྐར་དང་བསྟུན་ནས། ས་ཁུལ་གང་སར་དམིགས་བསལ་དུས་སྟོན་གྱི་རྣམ་པའི་ཁོར་ཡུག་ཅིག་གི་འོག་ཡེ་ཤུའི་ཆོས་ལུགས་དང་འབྲེལ་བའི་བྱེད་སྒོ་མང་བོ་ཞིག་སྤེལ་བཞིན་ཡོད་པ་རེད། དུས་ཚིགས་དེ་དང་བསྟུན་ནས་ནང་ཆོས་དོན་གཉེར་བ་རྣམས་དང་། ལྷག་པར་དུ་ནུབ་ཕྱོགས་སུ་འཚར་ལོངས་བྱུང་བའི་བོད་ཀྱི་གཞོན་སྐྱེས་ཚོ་ནང་ཆོས་ཀྱི་བག་ཆགས་འཇོག་རྒྱུར་དམིགས་ནས་ལས་རིམ་འདི་གོ་སྒྲིག་གནང་བ་ཞིག་ཡིན་པ་རེད། དེ་ཡང་འབྲི་གུང་ཆོས་ཀྱི་ཉི་མ་ཆོས་ཚོགས་ཀྱི་མཁན་པོ་བསམ་འགྲུབ་ལགས་ཀྱིས་ང་ཚོ་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་དོན། འདི་མི་ལ་རས་པ་འགྲེམས་སྟོན་དེ་གོ་སྒྲིག་ཞུ་དགོས་ཡ་དེ་རྒྱུ་མཚན་འདྲ་བོ་དེ། ད་ལྟ་ནུབ་ཕྱོགས་ཁག་ལ་དེ་ནས་ད་ང་ཚོ་ནང་པ་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ཡོད་པ་ཡིན་དུས། ཨ་ནི་དེ་ཚོ་གཞོན་སྐྱེས་དེ་ཚོ་གི་རྒྱུད་ལ་ནང་ཆོས་ཀྱི་བག་ཆགས་ཡག་པོ་ཅིག་བཞག་མ་ཐུབ་པ་ཡིན་ན། ཨ་ནི་མ་འོངས་པ་ང་རང་ཚོ་ནང་པ་ད་ལྟ་ནུབ་ཕྱོགས་ལ་ཡོད་པ་དེ་ཚོ་ཨ་ནི་གང་ལྟར་ཆོས་ལུགས་མེད་པ་ཆགས་ཡ་དང་། དེ་མ་ཡིན་ན་ཡང་ཆོས་ལུགས་གཞན་ལ་ཐིམ་འགྲོ་ཡ་དེ་འདྲའི་གི་དེ་ནི་ད་ཉེན་ཁ་ཆེན་པོ་ཅིག་འདུག་དེ་འདྲ་ཡིན་ཙང་ཨ་ནི་ད་ལྟ་གི་དུས་ཚོད་དེ་ལ་ད་ཚེས་པ་25། སྤྱི་ཟླ་12་ཀྱི་ཚེས་པ་25་འདི་དེ་ནི་ཡེ་ཤུ་སྟོན་པ་གི་འཁྲུངས་ཚེས་འདི་ལ་དེ་ནི་ནུབ་ཕྱོགས་ཀྱི་ལུང་པ་ལུགས་སྲོལ་ལ་ད་དཔེ་མི་སྲིད་པ་གི་དུས་ཆེན་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དུས་ཆེན་འདི་ལ་གཏོགས་ནས་ང་ཚོ་ནང་པ་གི་ཡང་ཨ་ནི་ལུགས་སྲོལ་དེ་དང་མཐུན་པའི་སྒོ་ནས་ཨ་ནི་ནུབ་ཕྱོགས་ལ་བཞུགས་མཁན་གཞོན་སྐྱེས་ཚོ་གི་ཆེད་དུ་ཆོས་ལ་བག་ཆགས་འཇོག་ཡག་གི་ཆེད་དུ་ཨ་ནི་ད་ལྟ་འགྲེམས་སྟོན་དེ་ང་ཚོས་ད་ན་ནིང་ནས་འགོ་ཚུགས་པ་རེད། འབྲི་གུང་ཆོས་ཀྱི་ཉི་མ་ཆོས་ཚོགས་ནས་ད་རེས་གོ་སྒྲིག་གནང་བའི་ལས་རིམ་དེ་ཐེངས་གཉིས་པ་དེ་ཡིན་པ་དང་། ན་ནིང་སངས་རྒྱས་ཀྱི་མཛད་རྣམ་ངོ་སྤྲོད་གནང་ཡོད་པ་དང་། ད་ལོ་མི་ལ་རས་པའི་རྣམ་ཐར་ངོ་སྤྲོད་དང་སྦྲགས། ཚོགས་པའི་ཕྲུ་གུ་ཡོངས་ལ་རྔན་པ་དང་མི་མང་ལ་ཞལ་ལག་ཕུལ་འདུག་མཁན་པོ་བསམ་འགྲུབ་ལགས་ཀྱིས་མི་ལ་རས་པའི་རྣམ་ཐར་ངོ་སྤྲོད་གནང་སྐབས། སྐུ་ཚེའི་སྟོད་ལ་ཁོང་གི་ནང་མིར་དཀའ་ངལ་ཇི་བྱུང་དང་། ཕྱིས་སུ་མཐུ་དང་གདམས་ངག་བསླབས་ནས་ཚར་གཅོད་གནང་ལུགས་སོགས་ངོ་སྤྲོད་གནང་བ་ཡོད་པ་མ་ཟད། ནང་ཆོས་སློབ་གཉེར་གྱི་ཆེད་དུ་བསམ་གྱིས་མི་ཁྱབ་པའི་སྐུ་ལས་བསྐྱོན་པ་དང་། ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པ་སོགས་ངོ་སྤྲོད་གནང་འདུག་རྒྱ་གར་ལྷོ་ཕྱོགས་སུ་ཡོད་པའི་ཧིན་དུའི་རྩ་ཆེན་ལྷ་ཁང་ཞིག་གི་ནང་བུད་མེད་རུ་ཁག་ཞིག་འགྲོ་རྒྱུའི་ཐབས་ཤེས་བྱེད་སྐབས། ངོ་རྒོལ་བྱེད་མི་བརྒྱ་ཕྲག་མང་བས་བཀག་འགོག་བྱས་འདུག་དེ་ཡང་རྒྱ་གར་ལྷོ་ཕྱོགས་མངའ་སྡེ་ཁ་ར་ལ་གི་ནང་ཡོད་པའི་ས་བ་རི་མ་ལ་ཞེས་པའི་ཧིན་དུའི་ཆོས་ལ་དད་པ་ཡིད་ཆེས་བྱེད་མཁན་གྱི་ལྷ་ཁང་རྩ་ཆེ་གྲས་སུ་བརྩི་བཞིན་པའི་ནང་བུད་མེད་འགྲོ་ཆོག་གི་མེད་ན་ཡང་། ད་ལོ་ཕྱི་ཟླ་9་པའི་ནང་རྒྱ་གར་གྱི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་བུད་མེད་ལྷ་ཁང་དེའི་ནང་ལ་འགྲོ་ཆོག་པའི་བཅད་ཁྲ་གནང་བའི་རྗེས་སུ། རྒྱ་གར་གྱི་བུད་མེད་མང་བོ་ཞིག་ལྷ་ཁང་དེར་བསྐྱོད་རྒྱུའི་ཐབས་ཤེས་བྱས་ཡོད་པ་རེད་ལ། ཚེས་23་ཉིན་རྒྱ་གར་གྱི་བུད་མེད་11་གིས་ལྷ་ཁང་དེའི་ནང་འགྲོ་རྒྱུའི་ཐབས་ཤེས་བྱེད་སྐབས། ཧིན་དུའི་གནས་མཇལ་བ་བརྒྱ་ཕྲག་མང་བོས་སྐད་འབོད་བརྒྱབ་སྟེ། བུད་མེད་དེ་དག་གི་འགྲོ་ལམ་བཀག་ཡོད་པ་རེད། ཡིན་ན་ཡང་བུད་མེད་དེ་ཚོས་ས་བ་རི་མ་ལ་ཞེས་པའི་ལྷ་ཁང་དེའི་ནང་སྐུ་རྟེན་གཙོ་བོ་དེ་ལ་མཇལ་ཁ་མ་ཐོབ་བར་དུ་ཕྱིར་ལོག་རྒྱུ་མིན་ལུགས་བརྗོད་ཡོད་འདུག་ངོ་རྒོལ་བྱེད་མཁན་ཧ་ཅང་མང་དུ་སོང་བར་བརྟེན། ཉེན་རྟོག་པས་བུད་མེད་དེ་དག་རྒྱང་ཐག་ཀི་ལོ་མི་ཊར་20་གི་མཚམས་སུ་ཉེན་གཡོལ་དུ་བསྐྱལ་འདུག་ ཧིན་དུའི་ཆོས་ལུགས་ཀྱི་དུས་ཆེན་སོགས་ཀྱི་སྐབས་སུ་ལྷ་ཁང་དེའི་ནང་ལོ་ན་10་ནས་50་བར་གྱི་བུད་མེད་འགྲོ་རྒྱུར་བཀག་འགོག་བྱེད་བཞིན་པའི་སྲོལ་རྒྱུན་དེ། རྒྱ་གར་གྱི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་བུད་མེད་རྣམས་ལྷ་ཁང་དེའི་ནང་འགྲོ་རྒྱུ་བཀག་འགོག་བྱེད་མི་ཆོག་པ་གཏན་འབེབས་བྱས་ཡོད་པ་རེད་ལ། གནད་དོན་དེ་ནི་བུད་མེད་དང་ཧིན་དུའི་བ་ཚོའི་བར་ལ་འཁྲུག་རྩོད་བྱེད་ས་ཞིག་ཏུ་གྱུར་ཡོད་པ་རེད། དེ་རིང་གི་མེ་ལོང་གི་ལེ་ཚན་ནང་དུ་བོད་ཀྱི་སྲོལ་རྒྱུན་ཁ་ཟས་རྩམ་པ་ཚོང་བ་བཀྲ་ཤིས་ཚེ་དཔག་ལགས་ཀྱི་སྐུ་ཚེའི་ལོ་རྒྱུས་སྐོར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་བྱས་པ་ཞིག་ལ་གསན་གཟིགས་གནང་རོགས། འགྲོ་བ་མི་ཡི་རིགས་སུ་གྱུར་པ་ཚང་མར་དམིགས་ཡུལ་ཞིག་དང་ཕུགས་འདུན་ཞིག་གི་ཆེད་དུ་ཆ་མི་སྙོམས་པའི་ལམ་བུ་ཀྱག་ཀྱོག་དུ་མ་བརྒྱུད་དེ། དགའ་སྐྱོ་འདྲེས་མའི་འཚོ་བ་ཅི་རིགས་མྱོང་བའི་མི་ཚེའི་ལོ་རྒྱུས་རེ་ཡོད་པ་ལྟར། རྩམ་ཚོང་བ་བཀྲ་ཤིས་ཚེ་དཔག་ལྟ་བུ་ལ་མཚོན་ན། ཆུང་དུས་ལོ་ངོ་20་ཡས་མས་ཤིག་ནས། སོ་སོའི་ཕ་ཡུལ་དང་ཁ་གྱེས་ཏེ། བོད་ཀྱི་ས་ཁུལ་འདྲ་མིན་མང་པོ་ཞིག་གི་ནང་དུ་ཕ་ཡུལ་ནས་ཐོན་སྐྱེད་བྱས་པའི་ཤིང་ཏོག་འདྲ་མིན་བཙོངས་ཏེ་འཚོ་བ་སྐྱེལ་ནས་ཡོད་ལེ་རེད་འགའ་ལ། དེ་ནས་ཕྱི་ལོ་1994་ལོར་བཙན་བྱོལ་དུ་ཡོང་ཡོད་ལེ་རེད་འགའ། ང་སྔོན་མ་བོད་ལ་ཚོང་ཙར་ཙུར་འདྲ་ཅིག་བརྒྱབ། ད་དེ་འདྲ་བྱས་ནས་རྒྱ་གར་ལ་སླེབས་སོང་། ད་95་ནས་ནི་བདེ་སྐྱིད་གླིང་ལ། འོ་ད་ས་95་ལ་ཞོལ་གོང་དྲུག་ཏུ་ད་ཕྱིན་ནས་མི་བོད་ལ་འགྲོ་གི་འདུག་འོ་ད་ནང་ལ་འགྲོ་ག་ཞིག་ད་སོ་སོ་ཅིག་སྤུ་གུ་སྐྱེ་དམན་མེད་ཙང་ནས་ཤི་ས་ན་ས་དུར་ས་སོང་ཙང་ཞིག་བོད་པ་གི་ཤ་ཁྲག་ཙམ་ཞིག་དེ་གོ་ཆོད་སོང་ཙང་ནི་ད་བོད་ལ་འགྲོ་ཐུབ་མ་སོང་། འོ་ལྡི་ལི་རེམ་འགྲོ་ཐུབ་མ་སོང་། ད་དེ་ན་ནི་95་གི་འོ། སྤྱི་ཟླ་3་པ་གི་ཏ་རིག་10་ཉིན་མོ་དེ་ལ་མར་རྡ་རམ་ས་ནས་འགྲོ་ནས་ཏེ་ལྡི་ལི་འགྲོ་ནས་བདེ་སྐྱིད་གླིང་ལ་95་ནས་ཏེ་བདེ་སྐྱིད་གླིང་ལ་འཚོ་བ་འདྲ་ཅིག་བྱས། བདེ་སྐྱིད་གླིང་དུ་འབྱོར་སྐབས་ཐོག་མར་སྤང་མདའི་ཐ་ལི་དང་བག་ལེབ་སོགས་བཙོངས་ཡོད་ཀྱང་ལམ་ལྷོང་དེ་ཙམ་མ་བྱུང་སྟབས། གཅིག་ནས་སོ་སོ་དང་ཕྲུ་གུ་རྣམས་ཀྱི་འཚོ་གོས་ཀྱི་ཆེད་དང་། གཉིས་ནས་བོད་ཀྱི་སྲོལ་རྒྱུན་གྱི་རིག་གཞུང་རྒྱུན་འཛིན་ལ་དམིགས་ནས་རྩམ་ཚོང་གི་ལས་ཀ་གཉེར་བ་ནས་བཟུང་ད་བར་དུ་རྒྱུན་མཐུད་ཀྱི་ཡོད་ལེ་རེད་འགའ། ཡིན་ན་བོད་པ་ས་རྩམ་པ་མཛོད་ཅིག་དང་ང་རང་མ་ཤི་བར་དུ་ལ་ཅི་དེ་རྩ་ཆེ་པོ་ཞེ་པོ་ཅིག་མཐོང་འདུག་གོ། ང་ཁེ་བཟང་ཆེ་པོ་མེད་ནོ། ད་དཀའ་ལས་དང་ཞེ་པོ་ག་ཚད་ཡོད་ན་ང་ཕྱོགས་བཅུ་ཐམས་ཅད་བཞུགས་པའི་སངས་རྒྱས་དང་བཀའ་སྲུང་དང་འགྲོ་བ་རིགས་དྲུག་སེམས་ཅན་ལ་ཞབས་ཞུ་ཅིག་ཞུ་ཐུབ་པ་ཞིག་བསྐལ་པ་བརྒྱ་ཕྲག་ཞུ་ཐུབ་པ་ཤོག་ཚོ་ག་དུས་རེད་ན་ང་སྨོན་ལམ་རྒྱག་གོ། རྒྱ་གར་ལ་ཅི་ཡུལ་སྣང་ཚ་པོ་མེ་ཚ་པོ་བཏང་རེད་ན་མི་ཚང་མ་ཅི་དུག་ལོག་གོན་མ་ཐུབ་པའི་དམག་ར་གཉིས་དེ་མ་རེད། དུས་ཀྱི་ཚེ་རིང་བར་དེ་ང་ཡིན་ན་ལ་མེ་ཚ་པོ་དང་འོ་ཅི་དེ་འདྲ་ལ་དཀའ་ངལ་མ་འཛེམས་པ་ཅིག་བོད་ཀྱི་རྩམ་པ་མཛོད་ཅིག་དང་མ་འདྲ་ཞིག་བོད་པ་མིང་བཏགས་ས་དེ་རྩམ་པ་ཅིག་རེད་བསམ་བསྡད་ཀྱི་འདུག་རི་ཆུང་ནང་ལ་གཙོ་བོ་འདྲ་ཅིག་ཆགས་བསྡད་ཀྱི་འདུག་ལས་དེ་དེ་གི་ང་སྡུག་རུས་བརྒྱབ་ན་ད་དགོངས་འགལ་ཅིག་མ་ཤི་བར་དུ་ལ་ཅིག་ཡོད་ག་ཚད་ངོ་ཐུག་ཐུག་ཞིག་ད་ཅིག་ངོ་ཐུག་ཡ་གི་རེ་བ་རྒྱག་གི། ད་ལྟའི་ཆར་ཁོང་གི་བུ་ཕྲུག་དང་བདག་སྐྱོང་བྱས་པའི་ཕྲུ་གུ་མང་ཆེ་བ་ཕྱི་རྒྱལ་ཁག་དང་སློབ་གྲྭ་ཆེ་ཁག་ནས་མཐར་ཕྱིན་ཏེ་གཞན་ལ་བརྟེན་མི་དགོས་པར་སོ་སོའི་རྐང་པའི་སྒང་ལ་ལངས་ཏེ་སྤྱི་ཚོགས་ནང་བྱ་གཞག་གཉེར་བཞིན་གནས་མུས་ཡིན་པ་དང་། ཁོ་རང་ལ་མཚོན་ན་དབུས་ནང་སྲིད་ལས་ཁུངས་ཀྱི་ས་སྲུང་དུ་བཞག་པ་ནས་བཟུང་སོ་སོའི་ཕྲུ་གུ་བཞི་དང་ཉེ་འབྲེལ་གྱི་ཕྲུ་གུ་བཅས་ཕྲུ་གུ་19-20་ཙམ་གྱི་ཆེད་དུ། ཆད་ལྷག་འགོག་ཐུབ་ཙམ་གྱི་ཁང་མིག་འགའ་ཞིག་གླས་ཏེ། དེ་ཡིན་ན་སོ་སོའི་ལག་གཉིས་ལ་བརྟེན་ཏེ་འཚོ་བ་ཡག་ཐག་ཆོད་བྱས་ཏེ་གནས་ཡོད་པ་མ་ཟད། ད་དུང་ཁང་པའི་གཡས་གཡོན་དུ་འབྲས་བུ་ཅན་གྱི་ཤིང་སྡོང་འདྲ་མིན་དང་། པད་ཚལ་སོགས་ཚལ་རིགས་འདྲ་མིན་འདེབས་ལས་ཀྱིས་གཞིས་ཆགས་འདི་ཡི་ནང་ནས་མིག་དཔེ་ལྟ་སའི་མི་ཞིག་ཆགས་ཡོད་ལེ་རེད། ཡིན་ལ་ཅུང་ཟད་དང་ཅི་བོད་པ་གི་ཅི་ས་རྒྱུས་དང་དེ་གས་དང་ག་ཐུག་ཐུག་ཞིག་ང་རང་བླུ་ཡི་གི་དམིགས་ཡུལ་དང་ཅི་ཤིང་འབྲས་འདྲ་བཙུགས་རེད་ཅི་འབྲས་བུ་ད་ཁེ་བཟང་མེད་ནོ་ཅི་སེམས་པ་སྐྱིད་པོ་དང་ཅི་སོ་སོ་ཕ་ཡུལ་གི་ཅི་ལས་སོང་སང་སང་འདྲ་ལས་ཅི་དེ་སོ་སོ་བློ་བདེ་པོ་འདྲ་ཅི་དང་ཞིང་ཁ་ནས་མ་ཅི་ཡོང་ཚར་ནོ་སོ་སོ་སེམས་པ་འདྲ་ལས་ལྷོད་ཤིག་ཤིག་འདྲ་ཞིག་འགྲོ་བསྡད་གི་འདུག་སོ་སོ་ཞིང་པ་བདག་པོ་ཞིག་ཕྲུ་གུ་ཞིག་ཡིན་ཚར་ཤོག་གུ་ལ་དེ་འདྲ་ཅིག་ཆགས་བསྡད་གི་འདུག་ལ། དུས་སུ་བོད་ཕྱི་ནང་གཉིས་སུ་དཔལ་འབྱོར་གྱི་མཐུན་རྐྱེན་འཛོམས་པོ། དམིགས་བསལ་བཟའ་བཅའ་འདྲ་མིན་སྣ་ཚོགས་འབེལ་པོ་ཆགས་པར་བརྟེན། བོད་མི་རིགས་ཀྱི་གནའ་ནས་ལོངས་སུ་སྤྱད་པའི་བཟའ་བཅའ་རྩམ་པའི་རིགས་ལ་དགའ་མོས་དེ་ཙམ་མེད་པ་ཆགས་པ་མ་ཟད། ཡང་སྒོས་སུ་བཙན་བྱོལ་ནང་དུ་གཏམ་འགྲིག་མིན་དང་མཐུན་རྐྱེན་འཛོམས་མིན་སོགས་ཀྱིས་རྩམ་པ་ཟ་རྒྱུ་དགའ་མོས་དེ་ཙམ་མེད་པའི་སྐབས་འདིར། ཁོ་བོ་དང་འདྲ་བའི་མི་མང་པོ་ཞིག་གིས་གཅིག་ནས་སོ་སོའི་འཚོ་རྟེན་གྱི་ཆེད་དང་། གཉིས་ནས་བོད་ཀྱི་སྲོལ་རྒྱུན་གྱི་རིག་གཞུང་རྒྱུན་འཛིན་ལ་བསམ་སྟེ་ཨུ་ཚུགས་མཐའ་སྐྱེལ་བྱས་པར་བརྟེན། ད་ལྟའི་ཆར་ལྡེ་ར་ལྡུན་བོད་མིའི་གཞིས་སྒར་སྤྱི་དང་། ལྷག་པར་དུ་བདེ་སྐྱིད་གླིང་བོད་མིའི་གཞིས་སྒར་དང་གཡས་གཡོན་གྱི་དགོན་སྡེ་གྲྭ་ཚང་ཁག་མང་ཆེ་བས་རྩམ་པ་ནི་སྟབས་བདེ་ལ་བཅུད་ཆེ་བ། གཟུགས་པོའི་འཕྲོད་བསྟེན་ལ་ཕན་པ་མ་གཏོགས་གནོད་པ་མེད་པ་སོགས་རྩམ་པའི་རིན་ཐང་ལ་ངེས་ཤེས་བསྐྱར་དུ་རྙེད་དེ། རྩམ་པ་ཟ་མཁན་ཉིན་རེ་བཞིན་མང་རུ་ནས་མང་རུ་འགྲོ་བཞིན་ཡོད་ལེ་རེད་འགའ། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། ད་བདེ་མོ་བྱོས།